ལ་ཡོད། ད་གཏོང་ད། མ་རེད། འདི་ལབ་ཤེས་མི་ཡིན་ཏེ། ལབ་ཤེས་མི་རྗེས་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ཆོས་ཅན། ཁྱོད་རྟོགས་པའི་རྗེས་དཔག་ཚད་མ་ཡོད་པར་ཐལ་ལབ། སངས་རྒྱས་ཀྱི་ས་ལ་ཡོད་ལབ་ཡིན་ཡ། སངས་རྒྱས་ཀྱི་ས་ལ་རྗེས་དཔག་ཚད་མ་ཡོད་རེད། ཁོ་སངས་རྒྱས་འཕགས་པ་མ་རེད། སངས་རྒྱས་ཀྱི་ས་ལ་ཆོས་ཅན་རྗེས་དཔག་ཚད་མ་ཡོད་པར་ཐལ། སངས་རྒྱས་ཀྱི་ས་ལ་རྗེས་དཔག་ཚད་མ་ཡོད་པར་ཐལ། དེ་རིགས་གཉིས་བཤད་ཀྱི་ཡོད་རེད། སངས་རྒྱས་ཀྱི་རེད་བ། སངས་རྒྱས་ཀྱི་བློ་གང་ག་དངོས་གནས་དྲང་གནས་མངོན་སུམ་ཚད་མ་ཡིན་ཟེར་གྱི་རིགས་གཅིག་ཡོད་རེད། མ་རེད་ད། ད་ཁྱེད་རང་གཏོང་ད། ཁྱེད་རང་དགོས་དགོས་ཀྱི་མ་རེད། གཏོང་ད། ཁྱེད་རང་ལྟ་ཟིན་འགྲོ་གི་མི་འདུག་ཨ། ཡ་གཏོང་ད་ཡ། ལྟ་ས་འགྲོ་མི་འགྲོ་མ་ཡ། སངས་རྒྱས་ས་ལ་རྗེས་དཔག་ཚད་མ་ཡོད་ཟེར་གྱི་ནམ་ད་འགྲིག་རིགས་པ་རེ་རེ་ཚོགས་ཀྱི་འགྲོ་དགོས་རེད། རིགས་པ་རེ་རེ་ཚོགས་ཀྱི་གཏོང་ད་ཡ། གཏོང་ད་ཅི་ཡ། མང་པོ་བཤད་བསྡད་དགོས་མ་རེད། རེ་རེ་ཚོགས་ཀྱི་ལབ་ཡོད། སངས་རྒྱས་ཀྱི་ས་ལ་ཚད་མ་ཡོད་ཟེར་ཡ་གཏོང་ད། སངས་རྒྱས་ཀྱི་ས་ཚད་མ་ཡོད་མེད་ལབ་ཤེས་ལབ་ཤོག་མ་རེད། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ཆོས་ཅན་ལབ་ཤོག་རེད། ལགས་སེ་གཏོང་ད། ཁྱོད་རྟོགས་པའི་རྗེས་དཔག་ཚད་མ་ཡོད་པར་ཐལ་ཟེར་ཤོག་རེད། ཁྱོད་རྟོགས་པའི་རྗེས་དཔག་ཚད་མ་ཡོད་པར་ཐལ། ཁྱོད་རྟོགས་པའི་རྗེས་དཔག་ཚད་མ་ཡོད་པ་དེ་འདི་སོ་སོ་སྐྱེ་བོའི་ས་ལ་མེད། མདོ་དེ་སོ་སོ་སྐྱེ་བོ་ས་དེ་སངས་རྒྱས་ཀྱི་ས་ལབ་ཤེས་མེད། ཁྱོད་རྟོགས་པའི་རྗེས་དཔག་ཚད་མ་ཡོད་པར་ཐལ་ལབ་ཀྱི་ཡོད། ཁྱོད་རྟོགས་པའི་རྗེས་དཔག་ཚད་མ། ཁྱོད་རྟོགས་པའི་རྗེས་དཔག་ཚད་མ་མེད་ཟེར་ན་འགྲིག་གི་འདུག་ཡ། ཡ། འོ་ན་ཟེར། འོ་ན་ཤིན་ཏུ་ལྐོག་གྱུར་ཆོས་ཅན། ཁྱོད་རྟོགས་པའི་རྗེས་དཔག་ཚད་མ་མེད་པར་ཐལ་ཟེར། མེད། མེད་ཟེར་ལ་མི་ཟེར། མེད། འོ་ན་རྗེས་དཔག་འོ་ན་ལས་རྒྱུ་འབྲས་ཆོས་ཅན། ཁྱོད་རྟོགས་པ་དང་ད། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་ལས་རྒྱུ་འབྲས་འདྲ་གི་མ་རེད་སྐུ་མཁྱེན། གང་ག་ལོག་གི་རྗེས་བྱེད་པ་གསུམ་གཏོང་ཤོག་མ་ད་ད་འདི་ཚིག་བཀག་བསྡད་ཀྱི་འདུག་ཡ། གང་ག་ལོག་གི་རྗེས་བྱེད་པ་གསུམ་གཏོང་། ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་ཟེར། ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་ཟེར། ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་གཞལ་བྱ་ལྐོག་གྱུར་རྟོགས་པ་ཚད་མ་ཡོད་རེད་ཟེར། དེ་འདྲ་གི་མ་རེད། ད་འདྲ་གི་རེད་རེད་མ་རེད་མ་རེད། ཁྱོད་རང་དེ་ལབ། ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་ཁྱེད་རང་དད་པའི་དབང་དུ་འགྲོ་དགོས་རེད། དད་པ་དུ་ལ་ཆེས་ངས་ལབ་ཤེས་མེད། ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་ཟེར། ལྐོག་གྱུར་རྟོགས་པ་ཚད་མ་ཡོད་རེད་ཟེར་ཟེར་ལབ་ཀྱི་ཡོད། ཡིད་ཆེས་ཀྱི་རྟགས་ལ་བརྟེན་ནས། དེ་འདྲ་རེད། འོ་ལེ། ཡིད་ཆེས་ཀྱི་རྟགས་ལ་ལྐོག་གྱུར་རྟོགས་པའི་ཚད་མ་ད་དེ་བཤད་ཁག་པོ་ཞེ་པོ་རེད། བཤད་སྐབས་ཡིད་ཆེས་ཀྱི་རྟགས་ཡོད་རེད་ཟེར། ཡིད་ཆེས་ཀྱི་རྟགས་ཡོད། ཨོ་ཡིད་ཆེས་ཀྱི་རྟགས་ཡང་དག་ཡོད་རེད་ཟེར། ཡིད་ཆེས་ཀྱི་རྟགས་ཡོད། ཡིད་ཆེས་ཀྱི་རྟགས་ཡང་དག་ཡོད་རེད་ཟེར། ཡིད་ཆེས་ཀྱི་རྟགས་ཡང་དག་ཡིད་ཆེས་ཀྱི་རྟགས་ཡང་དག་ཡོད། ཨོ་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་ཚད་མ་ཡོད་རེད་ཟེར། ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་ཚད་མ་ཡོད། ཨོ་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་ཚད་མ་དེ་གཞལ་བྱ་འཇལ་རེད་ཟེར། ཨོ་དེ་གཞལ་བྱ་འཇལ་ཡིན་ནི་ལ་དེ་ཤིན་ཏུ་ལྐོག་གྱུར་མི་འཇལ། དེ་གཞལ་བྱ་དེ་ཟེར། དེ་ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་སྐྱེས་པའི་ཚད་མ་དེ་ཟེར་གཞལ་བྱ་མངོན་གྱུར་དང་ལྐོག་གྱུར་གང་རུང་འཇལ་རེད་ཟེར། འཇལ། ཨོ་དེ་གཞལ་བྱ་ལྐོག་གྱུར་འཇལ་རེད་ཟེར། གཞལ་བྱ་ལྐོག་གྱུར། ལྐོག་གྱུར་འཇལ། ཤིན་ཏུ་ལྐོག་གྱུར་མི་འཇལ། དེ་འཇལ་བ་གི་སྒོ་དེ་གཞལ་བྱ། འོ་ན་ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་ཡིན་པའི་ད་ལྟ་ཚད་མ་དེ་ཟེར་གཞལ་བྱ་དང་ད་ཤིན་ལྐོག་འཇལ་རེད་ཟེར། ཤིན་ལྐོག་མི་འཇལ། དེ་འཇལ་བའི་ལྐོག་གྱུར་ཤོག་དེ་འཇལ་བའི་ལྐོག་གྱུར། དཔེ་ཆ་བཞག་པ་ན་ང་ཚོའི་གི་ལ་ཕ་རྒྱ་ལ་ཕ་རྒྱ་ལ་ཁྱེད་རང་གསན་ཨ། ལ་ཕ་རྒྱ་ལ་མེ་ཡོད་རེད་པས་ཟེར་ར་འོ། དེ་ཟེར། ལ་ཕ་རྒྱ་ཁྱེད་རང་ལ་པཱ་ལགས་ཡོད་རེད་པས་ཟེར་ར་འོ། ཚད་མ་དེ་ཟེར། འོ་ལགས་སོ་ཡ། ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་ཚད་མ་ཡིན་པར་ཐལ། སོ་ག་འདི། དུ་བ་རྟགས་ལ་བརྟེན་ནས་སྐྱེས་པའི་རྗེས་དཔག་ཚད་མ། དུ་རྟགས་ལ་བརྟེན་ནས་མེ་རྟོགས་པའི་རྗེས་དཔག་ཚད་མ་དེ་གཞལ་བྱ་མ་གཏོགས་ཡིད་ཆེས་ཀྱི་རྟགས་ལ་བརྟེན་པའི་ཚད་མ་མ་ཡིན་པའི་ཕྱིར། དེ་གང་ཟག་ལ་བལྟ་ཡ་རེད། མ་རེད། གང་ཟག་ཁ་ཤས་ཅིག་ལ་རིགས་པའི་ཐོག་ནས་ཁྱེད་རང་སྒྲུབ་ཐུབ་ཀྱི་མ་རེད། ལ་ཕ་རྒྱ་ལ་ཕ་རྒྱ་མེ་རིགས་པའི་ཐོག་ནས་སྒྲུབ་ཐུབ་ཀྱི་མ་རེད། གང་ཟག་ཁ་ཤས་ལ་ཡིད་ཆེས་ཀྱི་རྟགས་ཐོག་ནས་སྒྲུབ་དགོས་རེད། འོ་ལེ། གང་ཟག་ཁ་ཤས་ཡང་རིགས་པའི་ཐོག་ནས་སྒྲུབ་དགོས་རེད། ཁྱེད་དང་ངས་གོ་བ་དྲང་མོ་བཤད་དགོས་རེད། དྲང་མོ་ལབ་དགོས་རེད། རེད་རེད་མ་རེད། ལབ་དགོས་རེད། དེ་དྲང་མོ་ལབ་གི་འདུག་བ་ཡ་གཏོང་ད། ཡང་གི་རྟགས་རིགས་ཀྱི་རྣམ་གཞག་གི་ནང་ནས་བཤད་ཡོང་དུས་རྟགས་དེ་ལ་རྣམ་གཞག་གསུམ་བཤད་ཡོང་དུས་ཡིད་ཆེས་ཀྱི་རྟགས་དེ་གིས་ག་རེ་དཔོག་ཤོག་རེད་ཟེར་ན་གཞལ་བྱ་ཤིན་ཏུ་ལྐོག་གྱུར་དེ་འཇལ་ཤེས་ཡོད་རེད་ཟེར་ནས་རིགས་ལམ་གྱི། ངས་འཇལ་གི་མ་རེད་ཟེར་གི་ཡོད། ཨ་ནི་ཡ་ཨ་ལི་ག་རེ་ལབ་ཡ་ཡོད། མང་པོ་བཤད་དེ་ཕན་མ་ཡོང་རུང་ཡོང་། གཞུང་ལུགས་བཤད་བཞག་དེ་འགྲོ་དགོས་རེད་ཡ་རེད་ལ་ཡ། དེ་ངས་ལབ་གི་ངས་དེ་ལབ་གི་མ་རེད་ཟེར། རྟགས་ལ་བརྟེན་ནས་གཞལ་བྱ་ཤིན་ཏུ་ལྐོག་གྱུར་དེ་འཇལ་ཟེར། གཞལ་བྱ་ཤིན་ཏུ་ངས་ལབ་ཡིན་པ། གཞལ་བྱ་ཤིན་ཏུ་ལྐོག་གྱུར་དེ་ག་རེ་རེད་ཟེར་ན། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་ཚོ་དང་དེ་གཞལ་བྱ་ལྐོག་གྱུར་ལ་འཇལ་དེ་ནི་དེ་དང་པོ། དེ་ཁྱེད་རང་བསམ་བློ་ཡག་པོ་ཅིག་གཏོང་བ། དེ་ཡིད་ཆེས་ཀྱི་རྟགས་རེད་འདུག་བ། ཡིད་ཆེས་ཀྱི་རྟགས་ཡིན་ཡོད་འདི་ཙམ་པར་ཁོ་རང་དད་པའི་གི་ཨང་དང་ཕྱིན་གྱི་ད་དེ་ཡིན་ས་རེད། འོ་དེ་ནི་འདྲ་བོ་ཅིག་གསུངས་བཞག་འདུག་འོ་དེ་འདྲ་བོ་ཡིད་ཆེས་པའི་སྒོ་ནས་ཕར་འཇལ་བ་ཙམ་གྱིས་རེད་མ་གཏོགས་ཁྱེད་རང་གི་དོན་ངོ་མར་འཇལ་ཐུབ་ཀྱི་ཡོད་མ་རེད། ག་བ་འཇལ་དགོས་རེད་དེ། ག་རེ་འཇལ་དགོས་རེད། ངོ་མ་ངས་སྔ་སམ་གྱི་འཇལ་ཤོག་མ་རེད། རྗེས་དཔག་གི་འཇལ་ཤོག་རེད། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་འཇལ་རྩིས་ཀྱི་སོ་སོ་སྐྱེ་བོ་རྒྱུད་ལ་ཚད་མ་དེ་ག་རེ་འཇོག་ཤོག་རེད། ཡིད་ཆེས་པའི་རྟགས་ལ་བརྟེན་བྱས་པའི་རྗེས། 抖音。